བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་25་དང་ཕྱི་ལོ་2018་ལོའི་ཟླ་བ་12་པའི་ཚེས་པ་31། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་ཕྱི་ལོ་2018་ལོའི་ཉིན་མཐའ་མའི་ལས་རིམ་འདིའི་ནང་། ལོ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས། བོད་ཀྱི་གནད་དོན་དང་འབྲེལ་ནས་གནས་ཚུལ་གཙོ་ཆེ་ཁག་10་རེ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། ཐོག་མར་དེར་ཕྱི་ལོ་2018་ལོ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པའི་ཁོངས་ནས། གལ་ཆེ་ཁག་10་ཟུར་འདོན་བྱས་ནས་འདི་གའི་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་16་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་མཆོད་རྟེན་ཆེན་མོའི་རྟེན་གཙོར་གནས་གཟིགས་དང་། ཀིརྟི་བྱེས་པ་གྲྭ་ཚང་གིས་གོ་སྒྲིག་ཞུས་པའི་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་ཐོག་དབུ་བཞུགས། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཁྲིད་དང་། ཕྱི་ལོ་2015་ལོར་གདན་ས་བཀྲ་ཤིས་ལྷུན་པོ་རུ་གནང་བའི་ཚད་མ་རྣམ་འགྲེལ་གྱི་བཀའ་ཁྲིད་འཕྲོ་སྐྱོང་མཛད་གནང་བ་མ་ཟད། འཇིགས་བྱེད་དཔའ་གཅིག་གི་བཀའ་དབང་བཀའ་དྲིན་མཛད་གནང་ཡོད་པ་རེད། གཞན་ཡང་ཕྱི་ཚེས་28་ནས་30་བར་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་དང་། དེ་རིང་ཕྱི་ཚེས་31་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་དང་རྣམ་རྒྱལ་གྲྭ་ཚང་ཤེལ་དཀར་ཆོས་སྡེ་མངའ་ཞབས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། དེ་བཞིན་སྤྱི་ཟླ་11་ཚེས་1་ཉིན་ཏཱ་ལའི་བླ་མའི་ཐེབས་རྩའི་གོ་སྒྲིག་འོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཚན་རིག་པ་དང་ལྷན་དུ་ཆེས་ཐོག་མར་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་མཛད་གནང་ཡོད་པ་རེད། ཉིན་གྲངས་གསུམ་གྱི་བགྲོ་གླེང་ལྷན་ཚོགས་འདིའི་ཐོག་ནོ་བེལ་གཟེངས་རྟགས་བཞེས་མཁན་ཐའེ་ཝན་གྱི་མི་རིགས་ཐོག་མ་སློབ་དཔོན་ཆེན་མོ་ལིན་ཡོན་ཀྲིག་ལགས་གཙོ་བོར་གྱུར་བའི་ཐའེ་ཝན་ནས་རྒྱ་རིགས་ཚན་རིག་པ་བདུན་དང་། ཨ་རི་ནས་གཉིས་བཅས་རྒྱ་རིགས་ཚད་རྡུལ་དངོས་ཁམས་རིག་པའི་ཚན་རིག་པ་དང་ཉམས་ཞིབ་པ། གཙུག་ལག་སློབ་དཔོན། དེ་བཞིན་ནང་པའི་ཚན་རིག་གི་ཐོག་ལ་མཁས་པ་དང་ཤེས་ལྡན་མི་སྣ་སོགས་ཆེད་ཕེབས་ཀྱིས་བགྲོ་གླེང་གནང་ཡོད་པ་རེད། སྤྱི་ཟླ་11་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་ནས་རྒྱལ་སྤྱིའི་བརྙན་འཕྲིན་གསར་ཁང་ཆེ་གྲས་ཁག་ཅིག་གི་བཅར་འདྲི་དང་ལེན་མཛད་གནང་ཡོད་པ་མ་ཟད། ཁུལ་དེར་ཉིན་གྲངས་གཉིས་རིང་ཆོས་འབྲེལ་དང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་བཀའ་དྲིན་མཛད་གནང་ཡོད་པ་རེད། དེ་ནས་ཚན་རིག་པ་ཁག་ཅིག་དང་ལྷན་དུ་ནང་པའི་ཚན་རིག་དང་དེང་རབས་ཚན་རིག་དབར་བགྲོ་གླེང་ཐོག་ལྷན་ཞུགས་མཛད་གནང་འདུག། མུ་མཐུད་༧གོང་ས་མཆོག་གིས་རྒྱལ་ས་ཀྲོག་ཡོར་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་ཉི་ཧོང་གཞོན་སྐྱེས་རྣམས་ལ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་། དུས་རབས་21་པའི་གཞོན་སྐྱེས་ཚོའི་འགན་འཁུར་བླང་ཕྱོགས་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ནས་རེ་ཏ་ཀུ་གཙུག་ལག་སློབ་ཁང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་མཁས་དབང་གི་ཕྱག་འཁྱེར་འབུལ་ལམ་ཞུས་གནང་འདུག། གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ཆི་པ་ཞེས་པའི་ས་གནས་སུ་ཤེས་རབ་སྐྱེད་ཚལ་གླིང་ནང་པའི་ཆོས་ཚོགས་གསར་པ་ཞིག་དབུ་འབྱེད་རབ་གནས་མཛད་གནང་བ་མ་ཟད། ཉི་ཧོང་གི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་དང་མཇལ་འཕྲད་མཛད་གནང་འདུག། གཞན་ཡང་འདི་ལོའི་སྤྱི་ཟླ་5་པའི་ཚེས་3་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡའི་ཚན་རིག་མཁས་དབང་དང་ནང་པའི་མཁས་དབང་དབར་བགྲོ་གླེང་ཐེངས་གཉིས་པ་དེ་ཚོགས་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་སུ་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ལྷན་ཚོགས་དེ་ཨུ་རུ་སུའི་རྒྱལ་ས་མོ་སི་ཀོར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་སྐྱོབ་ཐེབས་རྩ་ཁང་གཉིས་ཀྱིས་གོ་སྒྲིག་གནང་ཡོད་པ་དང་། མོ་སི་ཀོ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་གནམ་གཤིས་བརྟག་པའི་སྡེ་ཚན་དང་། ར་ཤི་ཡའི་ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སློབ་གཉེར་ཁང་གཉིས་ཀྱིས་མཐུན་འགྱུར་གནང་བ་ཞིག་ཡིན་པ་རེད། མུ་མཐུད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་33་པ་དེ་ཚོགས་གནང་ཡོད་པ་རེད། ལྷན་ཚོགས་དེ་ཕྱི་ཟླ་3་པའི་ཚེས་12་ནས་16་བར་ཉིན་གྲངས་ལྔ་རིང་ཚོགས་གནང་ཡོད་པ་དང་། ལྷན་ཚོགས་ཀྱི་བརྗོད་གཞི་དེ་འགྲོ་བ་མིའི་བདེ་སྐྱིད་ཀྱི་བསམ་བློའི་གསར་གཏོད། Reimagining Human Flourishing ཞེས་པ་ཡིན་པ་རེད། སེམས་དང་སྲོག་གི་ལྷན་ཚོགས་དེ་བཞུགས་སྒར་རྡ་རམ་ས་ལར་བསྐྱངས་པ་ཐེངས་13་པ་དེ་ཆགས་ཀྱི་ཡོད་པ་རེད་འདུག། འདི་ལོའི་སྤྱི་ཟླ་7་པའི་ཚེས་2་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་ཚན་དབུ་འབྱེད་གནང་ཡོད་པ་རེད། དེ་ཡང་རྒྱལ་ས་ལྡི་ལིའི་ནང་མངའ་སྡེ་གཞུང་གི་སྟངས་འཛིན་འོག་ཡོད་པའི་སྔོན་འགྲོ་ནས་འཛིན་རིམ་8་པའི་བར་གྱི་སློབ་གྲྭ་ཚང་མའི་ནང་དུ་ Happiness Curriculum ཞེས་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་ཚན་གསར་པ་ཁྲིད་གནང་རྒྱུ་ཡིན་པ་དེ་དབུ་འབྱེད་མཛད་གནང་ཡོད་པ་རེད། ཕྱོགས་མཚུངས་འདི་ལོའི་ཕྱི་ཟླ་3་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བཙུན་དགོན་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒྲུབ་པ་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་7པའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་སུ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་དང་། ཁུལ་དེར་གང་ཉིད་མཆོག་གི་འཁྲུངས་སྐར་མཛད་སྒོར་དབུ་བཞུགས་དང་། ལ་དྭགས་ཁུལ་དུ་རྟེན་གཞི་བྱས་པའི་ས་གནས་དང་དགོན་སྡེ་སློབ་གྲྭ་སོགས་མང་དག་ཞིག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། མི་མང་ལ་ཆོས་འབྲེལ་དང་བཀའ་སློབ་སོགས་གནང་ནས། ལ་དྭགས་ཁུལ་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་རྒྱལ་ཁབ་ཁག་བཞི་སུའེ་ཏེན་དང་ནེ་ཐར་ལན། འཇར་མ་ནི། སུད་སི་བཅས་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་དང་། གོང་ཞུས་རྒྱལ་ཁབ་ཁག་བཞི་ཡི་ནང་དུ་༧གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་དང་། དགེ་བཤེས་གླང་རི་ཐར་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ། དེ་བཞིན་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་། སུད་སི་ཏཱ་ལའི་བླ་མ་དགའ་ལྡན་ཕོ་བྲང་དགེ་རྩ་གཉིས་ཀྱི་གོ་སྒྲིག་ཐོག་འཚེ་མེད་ཞི་བདེའི་སྐོར་གྱི་ཚོགས་འདུ་སོགས་ལ་དབུ་བཞུགས་མཛད་གནང་འདུག། དེ་ནས་སུད་སི་རི་ཀོན་ཆོས་འཁོར་དགོན་པ་ཕྱག་བཏབ་ནས་ལོ་ངོ་50འཁོར་བའི་གསེར་ལོའི་དུས་དྲན་མཛད་སྒོའི་ཐོག་དབུ་བཞུགས་མཛད་རྒྱུས་མཚོན། གྲོང་ཁྱེར་ཛུ་རིག་ཏུ་རི་ཀོན་ཆོས་འཁོར་དགོན་དང་། སུད་སི་དང་ལེག་ཏེན་སི་ཏན་བོད་རིགས་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བཅས་ཀྱི་གསུང་ཆོས་སྩལ་ནས། ཡུ་རོབ་རྒྱལ་ཁབ་ཁག་བཞི་ཡི་ནང་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། འདི་ལོའི་འགོ་སྟོད་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་གསར་པའི་ཚེས་ཤར་ནས་ཉིན་གྲངས་20ལྷག་ཙམ་རིང་དད་ལྡན་ཆོས་ཞུ་བ་རྣམས་ལ་བཀའ་སློབ་དང་ཆོས་འབྲེལ་སོགས་སྩལ་གནང་ཡོད་པ་རེད། བཀའ་ཆོས་ཀྱི་མཐའ་མར་ཉིན་གྲངས་གཉིས་རིང་རྒྱ་རིགས་གཙོས་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་རྡོ་རྗེ་གཅོད་པ་དང་ལྷ་མོ་དབྱངས་ཅན་མ་དཀར་མོའི་རྗེས་གནང་གི་ཆོས་འབྲེལ་སྩལ་གནང་ཡོད་པ་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ལོ་འདིའི་ནང་གི་གལ་ཆེའི་གནས་ཚུལ་ཁག་བཅུ། གཤམ་ལ་འདི་གའི་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་རྣམ་རྒྱལ་ཚེ་དབང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ལོ་2018ལོ་འདི་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་གནང་བ་ལྟར། དང་ཐོག་བོད་མི་བཙན་བྱོལ་བ་རྣམས་རྒྱ་གར་དུ་འབྱོར་ནས་ལོ་60འཁོར་བའི་དུས་དྲན་དང་། དུས་སྐབས་དེའི་རིང་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་དང་བོད་དོན་ཐོག་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་དང་གནང་མུས་ལ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ནས་དབུ་བཙུགས་ཏེ་ལོ་འཁོར་མོར་བོད་མི་གནས་ཡུལ་རྒྱལ་ཁབ་ཚང་མའི་ནང་ཐུགས་རྗེ་ཆེ་ཞུའི་མཛད་སྒོ་རྒྱ་ཆེ་གནང་ཡོད་པ་རེད། It's only Australia which provided them a special, you know, right to immigrate many of them here in Australia. So on behalf of all the former political prisoners, I want to thank the government. བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པ་དེ་གནང་ཡོད་པ་རེད། ལྷན་ཚོགས་ཐོག་གཙོ་བོ་རྒྱལ་སྤྱི་དང་རྒྱ་ནག་ནང་གི་འགྱུར་འགྲོས་གནས་སྟངས། དེ་བཞིན་རྒྱ་དཀར་ནག་གཉིས་དང་རྒྱ་ནག་དང་རྒྱལ་སྤྱིའི་འབྲེལ་ལམ་སོགས་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་བྱེད་བཞིན་པའི་ལས་དོན་ཐོག་བཟང་ངན་གྱི་ཤུགས་རྐྱེན་ཇི་བྱུང་སྐོར་བགྲོ་གླེང་དང་། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་རྒྱུའི་བཟང་ཕྱོགས་ཀྱི་རེ་བ་ཇི་ལྟར་རྒྱག་ཐུབ་མིན་གྱི་གནས་སྟངས་བཅས་ཀྱི་ཐོག་གོ་བསྡུར་ལྷུག་པོ་བྱུང་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་རྒྱུན་འཁྱོངས་ཆེད་དུ་ལྔ་དང་50འི་རྒྱལ་སྤྱིའི་ལྷན་ཚོགས་དང་། འབྱུང་འགྱུར་བོད་ཀྱི་མདུན་ལམ་འཚོལ་བའི་ལྔ་དང་50འི་གཞོན་སྐྱེས་ཚོགས་འདུ་བཅས་ཚོགས་ཆེན་ཁག་གཉིས་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་མཁས་དབང་དང་ཁྱད་མཁས་མི་སྣ། སློབ་སྟོན་པ། རོགས་ཚོགས་ཀྱི་སྐུ་ཚབ། སྤྱི་ཚོགས་ཀྱི་འཐུས་མི། བོད་ཀྱི་གྲོགས་པོ་སོགས་དོན་གཉེར་ཅན་གྱི་མི་སྣ་གལ་ཆེ་བ་མང་དག་ཞིག་གིས་མཉམ་ཞུགས་དང་དོན་ཕན་ལྡན་པའི་ཆ་ཤས་བཞེས་གནང་ཡོད་པ་རེད། ཚོགས་འདུའི་བརྗོད་གཞི་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ། སྤྱི་ཚོགས་ཀྱི་དཔལ་འབྱོར་དང་ཤེས་ཡོན། འཕྲོད་བསྟེན་བཅས་ཡར་རྒྱས་གོང་འཕེལ་གཏོང་རྒྱུར་འཆར་གཞི་གསར་པ་དང་ནུས་པ་མཉམ་སྤུངས་ཀྱི་ཐབས་ལམ་འཚོལ་རྒྱུ་དེ་ཡིན། གཞོན་སྐྱེས་ཚོགས་འདུར་རྒྱལ་ཁབ་ཁག་15ནས་གཞོན་སྐྱེས་ལོ་ན་20ནས་40བར་ཡིན་པ་ཤ་སྟག་ཚོགས་བཅར་གནང་ཡོད་པ་རེད། ཚོགས་འདུའི་ནང་གཙོ་བོ་གཞོན་སྐྱེས་ཚོས་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ཐོག་མཉམ་ཞུགས་ཚགས་ཚུད་ཡོང་སླད་འབྲེལ་ལམ་རྒྱ་སྐྱེད་དང་ཞུ་གཏུག་གི་ལས་འགུལ། རྒྱལ་སྤྱིའི་འབྲེལ་ལམ། ལྔ་དང་50འི་འཆར་སྣང་ལག་བསྟར་ཚགས་ཚུད་ཡོང་སླད་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ནུས་པ་སྐྱེད་སྲིང་དང་ཕྱི་ནང་གི་མཐུན་རྐྱེན་མཁོ་སྒྲུབ་ཞུ་རྒྱུའི་ལས་འཆར་སོགས་ཀྱི་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། Our plan is to plan for the next 50 years if necessary. རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་12པ་དང་སོ་ནམ་ཚོགས་ཆེན་ཐེངས་10པ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་རེད། ས་གནས་སོ་སོའི་ནང་ལ་ཡ་ལོ་གསུམ་གྱི་ནང་ལ་ཡ་གཟེངས་སུ་ཐོན་པའི་གི་ད་ལས་དོན་ག་རེ་ག་རེ་ག་རེ་གནང་ཐུབ་ཀྱི་རེད། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་དང་རྒྱལ་སྤྱིའི་ནང་བོད་དོན་ཞུ་སྐུལ་གནང་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལིར་དབུས་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་སྐུལ་དང་། དེ་བཞིན་སྤྱི་འཐུས་རྣམ་པའི་ས་གནས་ཆ་བགོས་ལྟར་མངའ་སྡེའི་དཔོན་རིགས་དང་ཕྱི་རྒྱལ་དཔོན་རིགས་ཁག་ཐུག་ནས་ཞུ་སྐུལ་རྒྱ་ཆེ་གནང་ཡོད་པ་རེད། རྒྱ་གར་དབུས་ཨོ་རི་ས་ཁུལ་དུ་ཏི་ཏི་ལི་ཞེས་པའི་དྲག་ཆར་རླུང་འཚུབ་དྲག་པོ་བརྒྱབ་སྟེ་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་མང་ཚོགས་ཀྱི་ས་ཞིང་གི་སྟོན་འབྲས་ཡོངས་རྫོགས་ཆུས་བསྣུབས་ཏེ་བེད་མེད་དུ་གྱུར་ཡོད་པ་དང་། དེ་བཞིན་གློག་སྡོང་དང་ཤིང་སྡོང་མང་པོ་འགྱེལ་ཏེ་གློག་ཆད་པ་མ་ཟད། ཁང་ཐོག་ཆར་རླུང་གིས་བཤུས་པ། འགྲིམ་འགྲུལ་ཆད་པ། སློབ་གྲྭ་ཚུགས་མ་ཐུབ་པ། དྲ་ལམ་དང་གསར་འགྱུར་བརྒྱུད་ལམ་ཁག་ཆད་ཡོད་པ་སོགས་ཀྱི་གནོད་སྐྱོན་ཚབས་ཆེན་བྱུང་ཡོད་པ་རེད། དེ་བཞིན་དུ་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཀུ་ལུ་མ་ན་ལི་ཁུལ་གྱི་པེ་ལར་གླིང་བོད་མིའི་གཞིས་ཆགས་སུ་ཆུ་རུད་ཀྱི་གོད་ཆག་ཚབས་ཆེ་ཞིག་བྱུང་ཡོད་པ་རེད། ཆུ་རུད་རྐྱེན་པས་གཞིས་ཆགས་ཀྱི་སྡོད་ཁང་ནང་འདམ་རུད་དང་འདམ་རྙོག་འཛུལ་ནས་མང་ཚོགས་ལ་དཀའ་ངལ་ཧ་ཅང་ཆེན་པོ་བཟོས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་ཉག་གཅིག་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ཉིད་ཡིན་ཞེས་པའི་དཔེ་དེབ་ཅིག་བཏོན་གནང་ཡོད་པ་རེད། དཔེ་དེབ་དབུ་འབྱེད་དང་འབྲེལ་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་འགྲོ་བཞིན་པའི་སྐབས་འདིར་བོད་དེ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་གལ་འགངས་ཆེ་བའི་གནད་དོན་ཞིག་མུ་མཐུད་གནས་དགོས་དོན་གང་ཡིན་ནམ་ཞེས་པའི་བགྲོ་གླེང་ལྷན་ཚོགས་ཤིག་ཀྱང་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་འགོ་མ་བཙུགས་གོང་གི་ཉིན་བཞིའི་སྔོན་དེར་བོད་མིའི་སྒྲིག་འཛུགས་ནས་སུད་སི་གྲོང་ཁྱེར་ཇི་ནི་ཝར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གོ་རྟོགས་རྒྱ་ཆེ་སྤེལ་ཐབས་སུ་ཇི་ནི་ཝ་ལྷན་ཚོགས་2018། Geneva Forum 2018 Forum on Human Rights Situation in Regions Under PRC ཞེས་པ་གོ་སྒྲིག་གནང་ཡོད་པ་རེད། ལོ་འདིའི་ནང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་དང་རྩིས་ཞིབ་འགན་འཛིན་ཨརྱ་པད་མ་དགྲ་འདུལ། ཁྲིམས་ཞིབ་པ་ཀརྨ་དགྲ་འདུལ། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་བཅས་ནས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་གསར་པ་བཞི་བསྐོ་གཞག་དང་དེའི་ནང་ནས་གཉིས་བུད་མེད་ཡིན་པ་རེད། ཕྱི་ལོ་2018ལོའི་ཉིན་མཐའ་མར་ཕ་ཡུལ་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་མ་ལག་དང་བཅས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་བསྟར་འབུལ་ཞུས་གནང་ཡོད་པ་རེད། བརྟན་བཞུགས་གསོལ་འདེབས་ཀྱི་རྟེན་འབྲེལ་མཚོན་བྱེད་དུ་སྟོན་པའི་སྐུ་བརྙན་གྲངས་113འབུལ་ཚུལ་དུ་འདེགས་འབུལ་ཞུས་ཡོད་པ་རེད། མགོན་པོ་མཆོག་ནས་ཀྱང་བསྟན་འགྲོའི་ཕན་བདེ་སླད་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཞེས་བཟང་པོ་སྨིན་སྩལ་བྱུང་ཡོད་པ་བཅས་ཕྱི་ལོ་2018ལོའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཆེ་ཁག་10འདི་ལྟར་ཡིན། དེ་ནས་ལས་རིམ་གྱི་མཐའ་མ་དེར་བོད་དོན་དང་འབྲེལ་བའི་སྤྱི་ཡོངས་གནས་ཚུལ་དང་། ལྷག་པར་དུ་བོད་ནང་གི་གནས་སྟངས་དང་འབྲེལ་ནས་གནས་ཚུལ་གཙོ་ཆེ་ཁག་10་གཤམ་ལ་ཕྲན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ལོ་འདིའི་འགོ་སྟོད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་སའི་གནས་རྡོ་རྗེ་གདན་དུ་བཀའ་ཆོས་སྩལ་ཡོད་པ་དང་། བཀའ་ཆོས་ཞུ་བར་ཐེ་ཝན་དང་སིང་ག་པོར། མ་ལེ་ཤི་ཡ། རྒྱ་ནག་སྐམ་ས་ཆེན་མོ་སོགས་ནས་མི་བརྒྱ་ཕྲག་ལྔ་ཙམ་དང་། གཞན་ཡང་བོད་ནང་གི་བོད་མི་ཚུད་པའི་བོད་ཕྱི་ནང་གཉིས་ནས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སོགས་སྟོང་ཚོ་ཁ་ཤས་ཤིག་བཅར་ཡོད་པ་རེད། སྐབས་དེར་རྒྱ་ནག་གཞུང་ནས་བོད་ནས་ཕེབས་པའི་བོད་མི་གནས་སྐོར་བ་རྣམས་ལ་ཉིན་ཤས་ནང་ཚུད་ཕྱིར་བོད་ལ་འབྱོར་མ་ཐུབ་ཚེ་དཀའ་ངལ་འཕྲད་རྒྱུ་ཡིན་པའི་སྡིགས་ར་བསྐུལ་བ་ལ་བརྟེན་ནས། བོད་མི་དེ་དག་གསུང་ཆོས་ཆ་ཚང་ཞུ་མ་ཐུབ་པར་ཕྱིར་ལོག་དགོས་བྱུང་ཡོད་པ་རེད། དེ་སྔོན་ཕྱི་ལོ་2011དང་2012། ད་ག་ནང་བཞིན་ལོ་སྔ་མར་དུས་དབང་ཐེངས་34པ་བཅས་ཀྱི་སྐབས་སུའང་རྒྱ་ནག་གཞུང་ནས་བོད་མིའི་སྟེང་དེ་ལྟ་བུའི་དམ་དྲག་བྱས་མྱོང་ཡོད་པ་རེད། ཡང་སྔ་ལོ་ལོ་མཇུག་ཏུ་བོད་ནས་ཨ་རིའི་རང་དབང་ལུང་པའི་ནང་བདེ་འབྱོར་བྱུང་བ་མ་ཟད། ལོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རྗེས་སུ་ནང་མི་དང་མཉམ་འཛོམས་བྱུང་བས། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་བོད་མིའི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས། ལོ་འདིའི་སྤྱི་ཟླ་གཉིས་པའི་ཟླ་དཀྱིལ་དུ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚན་པའི་ཉན་ཞིབ་ལ་གདན་ཞུ་གནང་ཡོད་པ་དང་། སྐབས་དེར་ཁོང་གིས་བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་ཁོང་རང་ཉིད་རྒྱ་ནག་གི་བཙོན་ཁང་ནང་དཀའ་སྡུག་ཇི་འདྲ་མྱངས་པ་རྣམས་ཞིབ་ཕྲ་གསལ་བཤད་གནང་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ཉན་ཞིབ་སྐབས་སུ་ཚོགས་གཙོ་དེ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཨོ་ལགས་ཀྱིས་གནང་ཡོད་པ་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་མང་གཙོ་ཆབ་སྲིད་ཚོགས་པའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་བཅས་སོ་སོས་དོན་གྲུབ་དབང་ཆེན་ལགས་ཀྱི་བྱས་རྗེས་ལ་བསྔགས་བརྗོད་དང་སྦྲགས། ཕེབས་བསུའི་གསོལ་སྟོན་གོ་སྒྲིག་ཡང་གནང་ཡོད་པ་རེད། རྒྱ་ནག་གཞུང་གི་དྲག་གནོན་འོག་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཐུགས་འཚབ་དང་སྦྲགས། འདི་ལོའི་ཕྱི་ཟླ་གསུམ་པའི་འགོ་སྟོད་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་37པའི་ཐོག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྐུ་ཚབ་སྐུ་ཞབས་པྲིན་སི་ཛ་ཡིད་རཱད་ཨལ་ཧུ་སེན་མཆོག་གིས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་ཁྲིམས་རྩོད་པ། རྩོམ་པ་པོ། ད་ག་ནང་བཞིན་བོད་པ་དང་ཡུ་གུར་མི་རིགས་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་མ་ཟད། རང་སྣང་གང་དྲན་གྱིས་བཙོན་འཇུག་དང་མནར་གཅོད། མི་རིགས་དབྱེ་འབྱེད་སོགས་བྱས་དང་བྱེད་བཞིན་པའི་ཐད་ལ་ཐུགས་འཚབ་ཆེན་པོ་གནང་ཡོད་པ་རེད། ཡང་འདི་ལོའི་ཕྱི་ཟླ་གསུམ་པའི་ནང་བོད་མིའི་རྩོམ་པ་པོ་ཞོགས་ལྗང་ལགས་བཙོན་འཇུག་དུས་ཡུན་ཚང་སྟེ་གློད་གྲོལ་བྱུང་ཡོད་པ་རེད། རྩོམ་པ་པོ་ཞོགས་ལྗང་ལགས་2015ལོའི་ཕྱི་ཟླ་གསུམ་པའི་ཚེས་པ་19ཉིན། མཚོ་སྔོན་ཞིང་ཆེན་རེབ་གོང་ཁུལ་ནས་ཉེན་རྟོག་པས་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་པ་དང་། ཕྱི་ལོ་2016ལོའི་ཟླ་བ་གཉིས་པའི་ཚེས་17ཉིན། རེབ་གོང་ཐུན་རིན་མི་དམངས་ཁྲིམས་ཁང་གིས་ཞོགས་ལྗང་ལགས་ཀྱིས་2008ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་སོགས་ནག་ཉེས་བཙུགས་ཏེ་ལོ་ངོ་གསུམ་གྱི་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་པ་ཞིག་རེད། ཡང་ད་ལན་ཨ་རི་གྲོས་ཚོགས་གོང་མས་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་བླ་སྤྲུལ་ཡང་སྲིད་རྩད་འཚོལ་དང་ངོས་འཛིན་ཞུ་ཕྱོགས་བདག་དབང་དེ་བོད་མི་རང་ལ་ཡོད་པ་ལས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་ནས་ཐེ་ཇུས་བྱེད་བཞིན་པ་ནི་མི་འོས་པ་ཞིག་རེད་ཅེས་མང་མོས་ཐོག་ནས་གྲོས་ཆོད་ཅིག་བཞག་གནང་ཡོད་པ་རེད། དེ་ཡང་ད་ལན་ཆེས་ཐོག་མར་བཞག་གནང་བའི་གྲོས་ཆོད་དེ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་གནད་དོན་དང་འབྲེལ་ནས། དེ་སྔ་ཕྱི་ལོ་2011ལོར་གསལ་བསྒྲགས་སྤེལ་གནང་བའི་ནང་། རྒྱལ་བའི་ཡང་སྲིད་ངོས་འཛིན་གྱི་འགན་འཁུར་གཙོ་བོ་དེ། མགོན་པོ་གང་ཉིད་མཆོག་གི་བླ་བྲང་དང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ། གཞན་ཡང་རྒྱལ་དབང་སྐུ་ཕྲེང་ན་རིམ་དང་ལུས་དང་གྲིབ་མ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ་ཡང་སྤྲུལ་རྩད་གཅོད་ངོས་འཛིན་སྔོན་སྲོལ་བཞིན་བྱེད་དགོས་པ་མ་གཏོགས། སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པས་མཚོན། སྲིད་དབང་འཛིན་མཁན་སུ་ཞིག་གིས་ཡང་སྤྲུལ་འདེམས་སྒྲུག་བྱས་པ་བྱུང་ཚེ། དེ་ལ་སུས་ཀྱང་རྒྱལ་བའི་ཡང་སྤྲུལ་དུ་ངོས་འཛིན་དང་དད་མོས་བྱེད་མི་དགོས་པ་ཡིད་འཇགས་དགོས་པའི་གསལ་བསྒྲགས་སྤེལ་གནང་མཛད་ཡོད་པ་དེར་དམིགས་ཏེ། ཐེངས་འདིར་ཨ་རིའི་གྲོས་ཚོགས་གོང་མའི་ནང་གྲོས་ཆོད་དེ་མང་མོས་ཐོག་ནས་བཞག་གནང་བ་ཞིག་ཡིན་པ་རེད། ཡང་འདི་ལོའི་ཕྱི་ཟླ་ལྔ་པའི་ནང་རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ། རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་བྱས་པའི་ཉེས་མིང་འོག་ལོ་ལྔའི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། རང་ལོ་33ཡིན་པ་བཀྲ་ཤིས་དབང་ཕྱུག་ལགས་ནི་བོད་མདོ་ཁམས་ཡུལ་ཤུལ་ས་ཁུལ་ནས་ཡིན་པ་དང་། ཁོང་གིས་ས་གནས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གནས་ཉམས་རྒུད་གཏོང་བཞིན་པའི་ཐད། གོང་རིམ་སྲིད་གཞུང་ལ་ཞུ་གཏུག་འབོད་སྐུལ་དང་། དངོས་ཡོད་གནས་ཚུལ་དེ་དག་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གསུངས་པ་བཅས་ལ་བརྟེན་ནས། ས་གནས་རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་ངན་སྐུལ་བྱས་པའི་ཆབ་སྲིད་ཀྱི་ཉེས་མིང་འོག་ལོ་གཉིས་རིང་བཀག་ཉར་བྱས་པ་མ་ཟད། འདི་ལོའི་ཕྱི་ཟླ་དང་པོའི་ནང་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཆུ་ཚོད་4རིང་ཁྲིམས་བཤེར་བྱས་ཀྱང་། ཁྲིམས་ཐག་གང་ཡང་མ་བཅད་པར་བཞག་སྟེ། འདི་ལོའི་ཕྱི་ཟླ་ལྔ་པའི་ནང་དངོས་སུ་ལོ་ལྔའི་བཙོན་འཇུག་ཁྲིམས་ཆད་དེ་བཏང་ཡོད་པ་རེད། ཡང་ད་ལན་ཨ་རིའི་མི་སེར་ཞིག་ཡིན་པ་བོད་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཚོགས་ཀྱི་ཚོགས་གཙོར་འདེམས་ཐོན་བྱུང་བ་དང་། གནས་ཚུལ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་གནང་བ་མ་ཟད། དེ་ནི་བོད་མིའི་གཟི་བརྗིད་ཡིན་པ་མ་ཟད། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་རིགས་སྤུན་ཟླ་ཚོ་ལ་ཡང་སེམས་ཤུགས་སྐྱེ་རྒྱུ་ཡིན་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་སྡིངས་ཆའི་སྟེང་ཤུགས་རྐྱེན་བཟོ་ཕོད་པའི་བོད་མི་རིགས་ཀྱི་ནུས་པ་དང་འཇོན་ཐང་མཚོན་ཐུབ་ཅེས་འཚམས་འདྲིའི་ནང་འཁོད་ཡོད་པ་རེད། ཡང་བོད་ནང་རང་ལུས་མེར་སྲེག་གནང་མཁན་རྒྱུན་མ་ཆད་པར་ཐོན་བཞིན་པའི་ཁྲོད། ལོ་འདིའི་ནང་བོད་མི་གཉིས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད། ཨ་མདོ་རྔ་པ་ནས་ཡིན་པ་གཅིག་གི་མིང་ལ་ཚེ་སྒོ་དང་། རང་ལོ་44ཡིན་པ་ཚེ་སྒོ་ལགས་ཀྱིས་ཕྱི་ཟླ་3པའི་ནང་རང་ལུས་མེར་སྲེག་གནང་ཡོད། གཞན་པ་དེ་རང་ལོ་23ཅན་གྱི་གཞོན་སྐྱེས་མིང་ལ་རྡོ་པོ་དང་། རྡོ་པོ་ལགས་ཀྱིས་ཕྱི་ཟླ་11ནང་རང་ལུས་མེར་སྲེག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་གཉིས་ཀྱི་ཆེད་དུ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་དང་། མྱ་ངན་གུས་འདུད་མཚོན་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད། སྤྱིར་བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་མ་གནང་རོགས་ཞེས་འབོད་སྐུལ་རིམ་པ་གནང་ཡོད་ཀྱང་། སྟབས་མ་ལེགས་པ་ཞིག་ལ་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་མཚོན་ཆེད་དུ། ཕྱི་ལོ་2009ནས་བཟུང་ད་བར་བོད་ནང་རང་ལུས་མེར་སྲེག་གནང་མཁན་རྒན་གཞོན་མི་གྲངས་153བྱུང་ཡོད་པ་རེད། ཡང་ལོ་འདིའི་ཕྱི་ཟླ་11ནང་དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿ་ཐོག་སྒེར་རྩེ་རིན་པོ་ཆེ་མཆོག་བལ་ཡུལ་དུ་གློ་བུར་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། བོད་མིའི་སྒྲིག་འཛུགས་ནས་སྐུ་ཞི་བར་གཤེགས་པ་སྐྱབས་རྗེ་མཆོག་གང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་པ་དང་འགྲོ་བའི་དོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་པའི་ཕྱིར་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་འབྲེལ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། ཡང་ལོ་འདིའི་ཕྱི་ཟླ་9པའི་ནང་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན། སྐྱབས་རྗེ་རྒྱལ་དབང་སྨན་རི་བའི་ཁྲི་འཛིན་34པ། ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གསེར་ཁྲི་མངའ་གསོལ་གྱི་སྐལ་བཟང་དགྱེས་སྟོན་གྱི་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་ཀྱིས་ལྷན་ཞུགས་གནང་ཡོད་པ་རེད། ཡང་ལས་རིམ་གྱི་མཐའ་མ་དེ་ལ་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཤོས་ཤིག་ལ། འདི་ལོའི་ཕྱི་ཟླ་9པའི་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་གཏན་འབེབས་བྱུང་བའི་རྗེས་སུ། ཕྱི་ཟླ་12པ་འདིའི་ནང་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་གྲོས་ཆོད་དེ་ལ་མཚན་རྟགས་བཀོད་གནང་སྟེ་གྲོས་ཆོད་དེ་ཁྲིམས་སུ་གཏན་འབེབས་བྱུང་ཡོད་པ་རེད། ཨ་རིའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་བཏོན་གནང་བའི་ཁྲིམས་འཆར་དེ་གཙོ་བོ་ཨ་རིའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། གཞུང་འབྲེལ་མིན་པའི་ཚོགས་སྡེ། ཨ་རིར་གནས་སྡོད་བོད་མི་ཐེ་བའི་ཨ་རིའི་མི་སེར་བཅས་ཀྱི་ཆེད་དུ་ཡིན་པ་དང་། ཁྲིམས་འཆར་ནང་གསལ་ཨ་མི་རི་ཀའི་མི་སེར་རྣམས་ལ་བོད་ནང་ཆོག་མཆན་མ་སྤྲད་མཁན་རྒྱ་ནག་གི་གཞུང་འབྲེལ་ལས་ཀྱི་སྣེ་མོ་བ་དེ་དག་ཨ་རི་ནང་ཡོང་ཆོག་པའི་ཆོག་མཆན་བཀག་འགོག་གནང་རྒྱུ་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་དག་ཞུ་མཚམས་བཞག་གི་ཡིན། ལྷན་རྒྱས་ཚོ་ཕྱི་ལོ་གསར་པའི་འཚམས་འདྲི་དང་བཅས་བཀྲ་ཤིས་བདེ་ལེགས།